བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ལེའུ་བརྒྱད་པ་བསམ་གཏན་བསྟན་པ་ཞེས་བྱ་བ་བཞུགས་སོ། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག། སེམས་ནི་རྣམ་པར་གཡེང་བའི་མི། ཉོན་མོངས་མཆེ་བའི་ཕྲག་ན་གནས། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར། ཆགས་པའི་ཕྱིར་དང་རྙེད་སོགས་ལ། སྲེད་པས་འཇིག་རྟེན་མི་སྤོང་སྟེ། དེ་བས་འདི་དག་ཡོངས་སྤོང་ལ། མཁས་པས་འདི་ལྟར་སྤྱད་པར་བྱ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་དངོས་འགལ་གྲུབ། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད། དེ་ནི་ཚེ་རབས་སྟོང་ཕྲག་ཏུ། སྡུག་པ་མཐོང་བ་ཡོང་མི་འགྱུར། མ་མཐོང་ན་ནི་དགར་མི་འགྱུར། ཡིད་ཀྱང་མཉམ་འཇོག་མི་འགྱུར་ལ། མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲེད་པས་གདུང་བར་འགྱུར། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། ཐ་མར་མྱ་ངན་གདུང་བར་འགྱུར། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། རྟག་པ་མེད་པའི་མཛའ་བཤེས་ཀྱིས། གཡུང་དྲུང་ཆུས་ཀྱང་འཇིག་པར་འགྱུར། བྱིས་དང་སྐལ་པ་མཉམ་སྤྱོད་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། སྐལ་མི་མཉམ་པར་ཁྲིད་བྱས་ན། བྱིས་པ་བསྟེན་པས་ཅི་ཞིག་བྱ། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲ་ཡང་འགྱུར། དགའ་བའི་གནས་ལའང་ཁྲོ་བྱེད་པས། སོ་སོའི་སྐྱེ་བོ་མགུ་བ་དཀའ། ཕན་པར་སྨྲས་ན་ཁྲོ་བར་བྱེད། བདག་ཀྱང་ཕན་ལས་ལྡོག་པར་བྱེད། དེ་དག་ངག་ནི་མ་ཉན་ན། ཁྲོ་བས་ངན་འགྲོར་འགྲོ་བར་འགྱུར། མཐོ་ལ་ཕྲག་དོག་མཉམ་དང་འགྲན། དམན་ལ་ང་རྒྱལ་བསྟོད་ན་དྲེགས། མི་སྙན་བརྗོད་ན་ཁོང་ཁྲོ་སྐྱེ། ནམ་ཞིག་བྱིས་ལས་ཕན་པ་ཐོབ། བྱིས་དང་འགྲོགས་ན་བྱིས་པ་ལ། བདག་བསྟོད་གཞན་ལ་སྨོད་པ་དང་། འཁོར་བར་དགའ་བའི་གཏམ་ལ་སོགས། མི་དགེ་གཅིག་ཀྱང་ངེས་པར་འབྱུང་། དེ་ལྟར་བདག་དང་གཞན་བསྟེན་པ། དེས་ནི་ཕུང་བར་འགྱུར་བར་ཟད། དེས་ཀྱང་བདག་དོན་མ་བྱས་ལ། བདག་ཀྱང་དེ་དོན་མི་འགྱུར་བས། བྱིས་ལས་ཐག་རིང་བྱོལ་བར་བྱ། འཕྲད་ན་དགའ་བས་མགུ་བྱས་ཏེ། འདྲིས་ཆེན་ཉིད་དུ་མི་འགྱུར་ཡང་། ཐ་མལ་པ་ཙམ་ལེགས་པར་བྱ། བུང་བས་མེ་ཏོག་སྦྲང་རྩི་བཞིན། ཆོས་ཀྱི་དོན་ཙམ་བླངས་ནས་ནི། ཀུན་ལ་སྔོན་ཆད་མ་མཐོང་བཞིན། འདྲིས་པར་མེད་པར་གནས་པར་བྱ། བདག་ནི་རྙེད་མང་བཀུར་སྟི་བཅས། བདག་ལ་མང་པོ་དགའོ་ཞེས། འདི་འདྲའི་སྙན་པ་འཆང་གྱུར་ན། ཤི་བའི་འོག་ཏུ་འཇིགས་པ་བཅས། དེ་བས་རྣམ་པར་རྨོངས་པའི་ཡིད། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་དོང་ལྟུང་འགྱུར་དུ། སྡུག་བསྔལ་ཉིད་དུ་གྱུར་ཅིང་ལྡང་། དེ་བས་མཁས་པས་ཆགས་མི་བྱ། ཆགས་པ་ལས་ནི་འཇིགས་པ་སྐྱེ། འདི་དག་རང་བཞིན་འདོར་འགྱུར་བས། བསྟེན་པར་གྱིས་ཏེ་རབ་ཏུ་རྟོགས། རྙེད་པ་དང་ནི་མང་བྱུང་ཞིང་། གྲགས་དང་སྙན་པ་བྱུང་གྱུར་ཀྱང་། རྙེད་དང་གྲགས་པའི་ཚོགས་བཅས་ཏེ། གང་དུ་འདོང་བའི་གཏོལ་མེད་དོ། བདག་ལ་སྨོད་པ་གཞན་ཡོད་ན། བསྟོད་པའི་མདངས་དགར་ཅི་ཞིག་ཡོད། བདག་ལ་བསྟོད་པ་གཞན་ཡོད་ན། སྨོད་པའི་མི་དགར་ཅི་ཞིག་ཡོད། སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་བས་ཀྱང་ནི་མི་མགུ་ན། བདག་འདྲའི་ངན་པས་སྨོས་ཅི་དགོས། དེ་བས་འཇིག་རྟེན་བསམ་པ་བཏང་། སེམས་ཅན་རྙེད་པ་མེད་ལ་སྨོད། རྙེད་པ་ཅན་ལ་མི་སྙན་བརྗོད། རང་བཞིན་འགྲོ་དཀའ་དེ་དག་གིས། དགའ་བ་ཇི་ལྟར་སྐྱེ་བར་འགྱུར། གང་ཕྱིར་བྱིས་པ་རང་དོན་ནི། མེད་པར་དགའ་བ་མི་འབྱུང་བས། བྱིས་པ་འགའ་ཡང་ཤེས་མིན་ཞེས། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ནགས་ན་རི་དྭགས་བྱ་རྣམས་དང་། ཤིང་རྣམས་མི་སྙན་བརྗོད་མི་བྱེད། འགྲོགས་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་བདག་གནས་འགྱུར། ཕུག་ཁང་ལྷ་ཁང་སྟོང་པའམ། ལྗོན་ཤིང་དྲུང་དུ་གནས་བཅས་ཏེ། ནམ་ཞིག་རྒྱབ་ཏུ་མི་ལྟ་ཞིང་། ཆགས་པ་མེད་པར་གྱུར་ཞིག་གུ། ས་ཕྱོགས་བདག་གིར་བཟུང་མེད་པ། རང་བཞིན་གྱིས་ནི་ཡངས་རྣམས་སུ། རང་དབང་སྤྱོད་ཅིང་ཆགས་མེད་པ། ནམ་ཞིག་བདག་ནི་གནས་པར་འགྱུར། ལྷུང་བཟེད་ལ་སོགས་ཉི་ཚེ་དང་། ཀུན་ལ་མི་གུས་གོས་འཆང་ཞིང་། ལུས་འདི་སྦ་བར་མ་བྱས་ཀྱང་། འཇིགས་མེད་གནས་པར་ནམ་ཞིག་འགྱུར། དུར་ཁྲོད་སོང་ནས་གཞན་དག་གི། རུས་གོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར། བདག་གི་ལུས་ནི་འདི་ཉིད་ཀྱང་། གང་གི་དྲི་ཡི་དབའ་དག་ཀྱང་། དྲུང་དུ་ཉེར་འགྲོ་མི་འགྱུར་བ། དེ་ལྟར་འུ་ནི་འགྱུར་བར་འོང་། ལུས་འདི་གཅིག་པུ་བྱུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག། ཞིག་སྟེ་སོ་སོར་གྱེས་འགྱུར་ན། མཛའ་བ་གཞན་དག་ཅི་ཞིག་སྨོས། སྐྱེས་ན་གཅིག་པུ་སྐྱེ་འགྱུར་ཞིང་། འཆི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐལ་གཞན་མི་ལེན་ན། གྱེས་བྱེད་མཛའ་བས་ཅི་ཞིག་བྱ། ལམ་དག་ཏུ་ནི་ཞུགས་པ་རྣམས། ཇི་ལྟར་གནས་ནི་འཛིན་བྱེད་ལྟར། དེ་བཞིན་སྲིད་པའི་ལམ་ཞུགས་པའང་། སྐྱེ་བའི་གནས་ནི་ཡོངས་སུ་འཛིན། འཇིག་རྟེན་ཀུན་ནས་གདུང་བཞིན་དུ། ཇི་སྲིད་སྐྱེས་བུ་བཞི་ཡིས་ནི། ལུས་འདི་དེ་ནི་མ་བཏེག་པ། དེ་སྲིད་དུ་ནི་ནགས་སུ་སོང་། བཤེས་མེད་འཁོན་པའང་མེད་བྱས་ནས། ལུས་འདི་གཅིག་པུ་དབེན་གནས་ཏེ། སྔར་ནི་ཤི་དང་འདྲར་བརྩིས་ནས། ཤི་ནའང་མྱ་ངན་བྱེད་པ་མེད། དྲུང་ན་འཁོད་པ་སུ་དག་ཀྱང་། མྱ་ངན་གནོད་པ་བྱེད་མེད་པས། འདི་ཡི་སངས་རྒྱས་རྗེས་དྲན་སོགས། སུས་ཀྱང་གཡེང་བར་འགྱུར་བ་མེད། དེ་བས་ཤིན་ཏུ་མདངས་དགའ་བའི། ནགས་ཚལ་ཚེགས་ཆུང་བདེ་སྐྱིད་ཅིང་། གཡེང་བ་ཐམས་ཅད་ཞི་བྱེད་པར། བདག་ཉིད་གཅིག་པུ་གནས་པར་བྱ། བསམ་པ་གཞན་ནི་ཀུན་བཏང་སྟེ། བདག་ལ་སེམས་པ་གཅིག་པུ་ཡིས། སེམས་ནི་མཉམ་པར་བཞག་ཕྱིར་དང་། དུལ་བར་བྱ་ཕྱིར་བརྩོན་པར་བྱ། འཇིག་རྟེན་འདི་དང་ཕ་རོལ་ཏུ་ཡང་། འདོད་པ་རྣམས་ནི་ཕུང་ཁྲོལ་སྐྱེད། འདི་ནི་བསད་དང་བཅིངས་དང་གཅོད། ཕ་རོལ་ཏུ་ནི་དམྱལ་སོགས་འགྲུབ། ཕོ་ཉ་ཕོ་ཉ་མོ་ཡི་དངོས། གང་ཕྱིར་དུ་མར་གསོལ་བཏབ་ཅིང་། སྡིག་པ་རྣམས་སམ་གྲགས་མིན་ལའང་། གང་གི་དོན་དུ་མ་འཛེམ་པར། འཇིགས་པ་ལ་ཡང་བདག་ཞུགས་ཤིང་། རྫས་ཀྱང་ཟད་པར་བྱས་གྱུར་ཏེ། གང་ལ་ཡོངས་སུ་འཁྱུད་པས་ན། མཆོག་ཏུ་དགའ་འགྱུར་དེ་དག་ཉིད། ཀེང་རུས་ཉིད་ཡིན་གཞན་མིན་ན། རང་དབང་དང་ནི་བདག་མིན་ལ། རབ་ཏུ་འདོད་ཅིང་ཡོངས་ཞེན་ནི། ཅི་ཕྱིར་མྱ་ངན་འདས་མི་འགྲོ། གང་ཞིག་དང་པོ་འབད་དེ་བཏེག། དྲངས་ཀྱང་ངོ་ཚའི་འོག་ཏུ་ལྟ། སྔོན་ནི་མཐོང་ངམ་མ་མཐོང་ཡང་། གོས་ཀྱིས་གདོང་ནི་གཡོགས་པར་གྱུར། ཁྱོད་ཉིད་རྨོངས་པའི་གདོང་དེ་ནི། ད་ལྟ་མངོན་སུམ་གྱུར་པ་བཞིན། བྱ་རྒོད་སྐྱི་སེར་བྱས་མཐོང་ནས། ད་ལྟ་ཅི་ཕྱིར་འབྱེར་བར་བྱེད། གཞན་དག་མིག་གིས་ལྟ་ན་ཡང་། གང་ཞིག་ཡོངས་སུ་སོང་གྱུར་པ། ཇི་སྲིད་དེ་ནི་དེ་ཟ་ན། སེར་སྣ་ཅན་ཁྱོད་ཅིས་མི་སོང་། ཤ་ཡི་ཕུང་པོ་འདི་མཐོང་ནས། བྱ་རྒོད་དང་གཞན་ཟ་བྱེད་ན། གཞན་གྱི་ཟས་ལ་མེ་ཏོག་གི། ཕྲེང་བ་ཙན་དན་རྒྱན་གྱིས་མཆོད། རུས་གོང་ཉིད་དུ་མཐོང་ནས་ནི། མི་འགུལ་ཡང་ནི་ཁྱོད་སྐྲག་ན། རོ་ལངས་བཞིན་དུ་འགའ་ཡིས་ཀྱང་། བསྐྱོད་པར་གྱུར་ན་ཅིས་མི་འཇིགས། གང་ལ་གཡོས་ཀྱང་འདི་ཆགས་པ། དེ་མ་གཡོས་ན་ཅིས་མི་འདོད། དེ་ལ་དགོས་པ་མེད་ན་ནི། གཡོས་པ་ལ་ནི་ཅིའི་ཕྱིར་འཁྱུད། ཟས་ནི་གཅིག་པུ་ཉིད་ལས་ནི། བཤང་དང་ཁ་ཆུ་བྱུང་གྱུར་ན། དེ་ལས་བཤང་ལ་མི་དགའ་ཞིང་། ཁ་ཆུ་ལ་ཁྱོད་ཅིའི་ཕྱིར་དགའ། སྲིན་བལ་རེག་ན་འཇམ་པ་ཡི། སྔས་ལ་དགའ་བར་མི་བྱེད་པར། དྲི་ང་འཛག་པ་མ་ཡིན་ཞེས། འདོད་ལྡན་མི་གཙང་བ་ལ་རྨོངས། འདོད་ལྡན་ངན་པ་རྨོངས་པ་རྣམས། སྲིན་བལ་རེག་ན་འཇམ་པ་ལ་ཡང་། ཉེ་པོ་བྱ་བར་མི་ནུས་ཞེས། དེ་ལ་ཁྲོ་བ་དག་ཏུ་བྱེད། གལ་ཏེ་མི་གཙང་ཆགས་བྱས་ན། རུས་གསེབ་བརྒྱུད་པས་འབྲེལ་བ་ལ། ཤ་ཡི་འདམ་གྱིས་ཞལ་ཞལ་བྱེད། གཞན་ཁྱོད་ཅི་ཕྱིར་པང་དུ་འཁྱུད། ཁྱོད་ཉིད་མི་གཙང་མང་ཡོད་པ། དེ་ཉིད་ལ་ཁྱོད་བསྟེན་སྤྱོད་ཅིང་། མི་གཙང་རྐྱལ་པ་གཞན་དག་ལ་ཡང་། མི་གཙང་བརྐམ་པས་འདོད་པར་བྱེད། བདག་ནི་ཤ་འདི་ལ་དགའ་ཞེས། རེག་དང་ལྟ་བར་འདོད་ན་ཀོ། སེམས་མེད་པ་ཡི་རང་བཞིན་གྱིས། ཤ་ནི་ཁྱོད་ཀོ་ཅིས་མི་འདོད། འདོད་པའི་སེམས་གང་ཡིན་པ་དེ། རེག་དང་ལྟ་བར་མི་ནུས་ལ། གང་ཞིག་ནུས་དེ་ཤེས་པ་མིན། དོན་མེད་འཁྱུད་དེ་ཅི་ཞིག་བྱ། མི་གཙང་རང་བཞིན་གཞན་གྱི་ལུས། མི་རྟོག་ངོ་ཚར་མི་ཆེ་ཡི། རང་ཉིད་མི་གཙང་ཉིད་ཡིན་པར། རྟོགས་པ་མི་འགྱུར་ངོ་ཚ་ཆེ། སྤྲིན་བྲལ་ཉི་ཟེར་བརྗིད་ཆེ་བའི། པདྨ་གཞོན་ནུ་སྤངས་ནས་ནི། མི་གཙང་ཞེན་པའི་སེམས་ཀྱིས་ནི། མི་གཙང་ཟས་ལ་ཅི་ཕྱིར་དགའ། ས་ཕྱོགས་མི་གཙང་གིས་གོས་པ། གལ་ཏེ་རེག་པར་མི་འདོད་ན། གང་ལས་དེ་ནི་བྱུང་བ་ཡི། ལུས་ལ་ཇི་ལྟར་ཁྱོད་རེག་འདོད། གལ་ཏེ་མི་གཙང་ཆགས་མེད་ན། མི་གཙང་ཞིང་ལས་བྱུང་གྱུར་ཅིང་། དེ་ཡི་ས་བོན་དེས་བསྐྱེད་པ། གཞན་ཁྱོད་ཅི་ཕྱིར་པང་དུ་འཁྱུད། མི་གཙང་ལས་བྱུང་མི་གཙང་སྲིན། ཆུང་ངུའང་ཁྱོད་འདོད་མི་བྱེད་ལ། མི་གཙང་མང་པོའི་རང་བཞིན་ལུས། མི་གཙང་སྐྱེས་པའང་འདོད་པར་བྱེད། ཁྱོད་ནི་རང་ཉིད་མི་གཙང་ལ། སྨོད་མི་བྱེད་པར་མ་ཟད་ཀྱི། མི་གཙང་རྐྱལ་པ་མི་གཙང་ལ། བརྐམ་པས་གཞན་ཡང་འདོད་པར་བྱེད། ག་བུར་ལ་སོགས་ཡིད་འོང་དང་། འབྲས་ཆན་དག་གམ་ཚོད་མའང་རུང་། ཁར་བཅུག་ཕྱིར་ཕྱུང་བོར་བ་ཡིས། ས་ཡང་མི་གཙང་བཙོག་པར་འགྱུར། གལ་ཏེ་མི་གཙང་འདི་འདྲ་བ། མངོན་སུམ་གྱུར་ཀྱང་ཐེ་ཚོམ་ན། དུར་ཁྲོད་དག་ཏུ་བོར་བའི་ལུས། མི་གཙང་གཞན་ཡང་བལྟ་བར་གྱིས། གང་ལས་པགས་པའི་ཁ་ཕྱེ་ན། འཇིགས་པ་ཆེན་པོ་སྐྱེ་འགྱུར་བར། ཤེས་ཀྱང་ཇི་ལྟར་དེ་ཉིད་ལ། ཕྱི་བཞིན་དགའ་བ་སྐྱེ་ཡང་འགྱུར། ལུས་ལ་བསྐུས་པའི་དྲི་དེ་ཡང་། ཙན་དན་སོགས་ཡིན་གཞན་མ་ཡིན། གཞན་གྱི་དྲི་དེས་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད། གལ་ཏེ་རང་བཞིན་དྲི་ང་བས། འདི་ལ་མ་ཆགས་ལེགས་མིན་ནམ། འཇིག་རྟེན་དོན་མེད་སྲེད་པ་དག། ཇི་སྟེ་དེ་ལ་དྲི་ཞིམ་བསྐུས། འོན་ཏེ་དྲི་ཞིམ་ཙན་དན་ནི། ལུས་ལ་འདི་ནི་ཅི་ཞིག་འབྱུང་། གཞན་གྱི་དྲི་ཡིས་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད། གལ་ཏེ་སྐྲ་སེན་རིང་བ་དང། སོ་སྐྱ་དྲིར་བཅས་འདམ་གྱི་དྲིས། གོས་པའི་ལུས་ཀྱི་རང་བཞིན་ནི། གཅེར་བུ་འཇིགས་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བཞིན་དུ། བདེན་པས་ཅི་ཕྱིར་བྱི་དོར་བྱེད། བདག་ལ་རྨོངས་པའི་འབད་པ་ཡིས། སྨྱོས་པའི་ས་འདི་ཀུན་ཏུ་འཁྲུགས། རུས་གོང་འབའ་ཞིག་མཐོང་ནས་ནི། དུར་ཁྲོད་དུ་ནི་ཡིད་འབྱུང་ན། གཡོ་བའི་རུས་གོང་གིས་ཁྱབ་པའི། གྲོང་གི་དུར་ཁྲོད་ལ་དགའ་འམ། དེ་ལྟར་མི་གཙང་གྱུར་པ་དེའང་། རིན་མེད་པར་ནི་མི་རྙེད་དོ། དེ་དོན་སྒྲུབ་པའི་ཤ་ཐང་དང་། དམྱལ་ལ་སོགས་པའི་གནོད་པར་འགྱུར། བྱིས་པ་ནོར་སྤེལ་མི་ནུས་པས། དར་ལ་བབ་ན་འདི་ཅི་བདེ། ནོར་གསོག་པ་ཡི་ཚེ་གཏུགས་ན། རྒས་ནས་འདོད་པས་ཅི་ཞིག་བྱ། འདོད་ལྡན་ངན་པ་ཁ་ཅིག་ནི། ཉེ་རང་ལས་ཀྱིས་ཡོངས་གཏུགས་ཏེ། ཁྱིམ་དུ་འོངས་ནས་ཆད་པའི་ལུས། རོ་དང་འདྲ་བར་ཉལ་བར་བྱེད། ཁ་ཅིག་བྱེས་བགྲོད་ཉོན་མོངས་དང་། རིང་དུ་སོང་བའི་སྡུག་བསྔལ་ཅན། བུད་མེད་འདོད་བཞིན་བུད་མེད་རྣམས། འཁྱུད་འཁོར་ལུས་ཀྱང་མཐོང་མི་འགྱུར། བདག་ལ་ཕན་འདོད་རྣམ་རྨོངས་པས། གང་དོན་ཉིད་དུ་རྩོམ་པ་ཡང་། དེ་མ་ཐོབ་པར་དོན་མེད་པས། གཞན་གྱི་ལས་ཀྱི་རླུང་གིས་བདས། ལ་ལ་རང་གི་ལུས་བཙོངས་ཤིང་། དབང་མེད་གཞན་གྱིས་བཀོལ་གྱུར་ཏེ། ཆུང་མ་དག་ཀྱང་བུ་བྱུང་ན། ཤིང་དྲུང་དགོན་པར་བག་ཕབ་འབྱུང་། འདོད་པས་བསླུས་པའི་གླེན་པ་དག། འཚོ་འདོད་འཚོ་བར་བྱའོ་ཞེས། སྲོག་སྟོར་དོར་ཞིང་གཡུལ་དུ་འཇུག། ཁེ་ཕྱིར་བྲན་དུ་འགྲོ་བར་བྱེད། འདོད་ལྡན་ལ་ལ་ལུས་ཀྱང་བཅད། ཁ་ཅིག་གསལ་ཤིང་རྩེ་ལ་བཙུགས། ཁ་ཅིག་མདུང་ཐུང་དག་གིས་བསྣུན། ཁ་ཅིག་བསྲེགས་པ་དག་ཀྱང་སྣང་། བསགས་དང་བསྲུང་དང་བརླག་པའི་གདུང་བ་ཡིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་པས་གཡེངས་པར་གྱུར་པ་རྣམས། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། འདོད་ལྡན་རྣམས་ལ་དེ་ལ་སོགས། ཉེས་དམིགས་མང་ལ་མནོག་ཆུང་སྟེ། ཤིང་རྟ་འདྲེན་པའི་ཕྱུགས་དག་གི། རྩྭ་ནི་ཁམ་འགའ་ཟོས་པ་བཞིན། ཕྱུགས་ཀྱིས་བསྒྲུབས་ནའང་མི་དཀོན་པའི། མནོག་ཆུང་གང་ཡིན་དེ་དོན་དུ། དལ་འབྱོར་ཕུན་སུམ་རྙེད་དཀའ་འདི། ལས་ཀྱིས་མནར་བ་རྣམས་ཀྱིས་བཅོམ། འདོད་པ་ངེས་པར་འཇིག་འགྱུར་ཞིང་། དམྱལ་ལ་སོགས་པར་ལྷུང་བྱེད་པ། ཆེན་པོ་མིན་ཕྱིར་དུས་ཀུན་ཏུ། བབ་པའི་ཚེགས་ཆུང་གང་ཡིན་པ། དེ་ཡི་བྱེ་བའི་ཆ་ཙམ་གྱིས། ཚེགས་ཀྱིས་སངས་རྒྱས་ཉིད་འགྲུབ་ན། འདོད་ལྡན་བྱང་ཆུབ་སྤྱོད་པ་བས། སྡུག་བསྔལ་ཆེ་ལ་བྱང་ཆུབ་མེད། དམྱལ་སོགས་སྡུག་བསྔལ་བསམ་བྱས་ན། འདོད་པ་རྣམས་ལ་མཚོན་དང་ནི། དུག་དང་མེ་དང་གཡང་ས་དང་། དགྲ་རྣམས་ཀྱིས་ཀྱང་དཔེར་མི་ཕོད། དེ་ལྟར་འདོད་ལ་སྐྱོ་བྱས་ཏེ། དབེན་པ་ལ་ནི་དགའ་བ་སྐྱེད། རྩོད་དང་ཉོན་མོངས་ཀྱིས་སྟོང་པ། ཞི་བའི་ནགས་ཀྱི་ནང་དག་ཏུ། སྐལ་ལྡན་ཟླ་འོད་ཙན་དན་གྱིས་བསིལ་བའི། ཡངས་པའི་རྡོ་ལས་ཁང་བཟང་ཉམས་དགའ་བར། སྒྲ་མེད་ཞི་བའི་ནགས་ཀླུང་གཡོ་བ་ཡིས། གཞན་ལ་ཕན་དོན་སེམས་ཤིང་ཆགས་པར་བྱེད། ཁང་སྟོང་ཤིང་དྲུང་ཕུག་དག་ཏུ། གང་དུ་ཇི་སྲིད་འདོད་གནས་ཤིང་། ཡོངས་འཛིན་བསྲུང་བའི་སྡུག་བསྔལ་སྤང་། ལྟོས་པ་མེད་པར་བག་ཡངས་སྤྱོད། རང་དབང་སྤྱོད་ཅིང་ཆགས་མེད་ལ། གང་དང་ཡང་ནི་འབྲེལ་མེད་པ། ཆོག་ཤེས་བདེ་སྤྱོད་གང་ཡིན་པ། དབང་པོས་ཀྱང་ནི་དེ་རྙེད་དཀའ། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། བདག་དང་གཞན་དུ་མཉམ་པ་ཡིས། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་བཞིན་བདེ་བ་འདོད་མཉམ་གཅིག། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། དེ་ལྟའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་མི་བཟོད་ཉིད། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་བབ་པར་མི་འགྱུར་ཡང་། དེ་ལྟའང་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་བཟོད་པར་དཀའ། བདག་གིས་གཞན་གྱི་སྡུག་བསྔལ་སེལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། གལ་ཏེ་དེ་ལ་སྡུག་བསྔལ་བས། བདག་ལ་མི་གནོད་ཕྱིར་མི་སྲུང་། མ་འོངས་པ་ཡི་སྡུག་བསྔལ་ཡང་། གནོད་མི་བྱེད་ན་དེ་ཅི་སྲུང་། བདག་གིས་དེ་ནི་མྱོང་སྙམ་པའི། རྣམ་པར་རྟོག་དེ་ལོག་པ་སྟེ། འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་ཡིན། གང་ཚེ་གང་གི་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསྲུངས་ན། རྐང་པའི་སྡུག་བསྔལ་ལག་པས་མིན། ཅི་ཕྱིར་དེ་ནི་དེས་བསྲུང་བྱ། གལ་ཏེ་རིགས་པ་མིན་ཡང་འདིར། བདག་ཏུ་འཛིན་པས་འཇུག་བྱེད་ན། བདག་གཞན་མི་རིགས་གང་ཡིན་དེ། ཅི་ནུས་པར་ནི་སྤང་བྱ་ཉིད། རྒྱུད་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་སྨྲ་ལ་སོགས་བཞིན་བརྫུན། སྡུག་བསྔལ་རྐྱེན་གང་དེ་མེད་པ། དེས་འདི་སུ་ཞིག་དབང་བར་འགྱུར། སྡུག་བསྔལ་བདག་པོ་མེད་པར་ནི། ཐམས་ཅད་བྱེ་བྲག་མེད་པ་ཉིད། སྡུག་བསྔལ་ཡིན་ཕྱིར་དེ་སེལ་བྱ། ཉེས་པས་དེ་ནི་ཅི་ཞིག་བྱ། ཅི་ཕྱིར་ཀུན་གྱི་སྡུག་བསྔལ་ནི། བཟློག་པར་བྱ་ཞེས་བརྩད་དུ་མེད། གལ་ཏེ་བཟློག་ནའང་ཐམས་ཅད་བཟློག། དེ་མིན་བདག་ཀྱང་སེམས་ཅན་བཞིན། སྙིང་རྗེའི་སྡུག་བསྔལ་མང་གྱུར་པས། ཅི་ཕྱིར་ནན་གྱིས་བསྐྱེད་ཅེ་ན། འགྲོ་བའི་སྡུག་བསྔལ་བསམ་བྱས་ནས། ཇི་ལྟར་སྙིང་རྗེའི་སྡུག་བསྔལ་མང་། གལ་ཏེ་སྡུག་བསྔལ་གཅིག་གིས་ནི། སྡུག་བསྔལ་མང་པོ་མེད་གྱུར་ན། བརྩེ་དང་ལྡན་པའི་སྡུག་བསྔལ་དེ། རང་དང་གཞན་ལ་བསྐྱེད་བྱ་ཉིད། དེས་ན་མེ་ཏོག་ཟླ་མཛེས་ཀྱིས། རྒྱལ་པོའི་གནོད་པ་ཤེས་ཀྱང་ནི། བདག་གི་སྡུག་བསྔལ་མ་བསལ་ཏེ། མང་པོའི་སྡུག་བསྔལ་ཟད་འགྱུར་ཕྱིར། དེ་ལྟར་རྒྱུད་ནི་གོམས་གྱུར་པ། གཞན་གྱི་སྡུག་བསྔལ་ཞི་དགའ་བས། པདྨའི་མཚོ་རུ་ངང་པ་ལྟར། མནར་མེད་པ་ཡང་འཇུག་པར་འགྱུར། སེམས་ཅན་རྣམས་ནི་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཅི་ནི་མཆོག་མིན་ནམ། ཐར་པ་འདོད་པས་ཅི་ཞིག་བྱ། དེ་ལྟས་གཞན་གྱི་དོན་བྱས་ཀྱང་། རློམ་སེམས་དང་ནི་ངོ་མཚར་མེད། གཅིག་ཏུ་གཞན་དོན་ལ་དགའ་བས། རྣམ་སྨིན་འབྲས་བུའི་རེ་བ་མེད། དེ་བས་ཇི་ལྟར་ཆུང་ངུ་ན། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་གཞན་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་དེ་ལྟར་བྱ། གོམས་པ་ཡིས་ནི་གཞན་དག་གི། འཁོར་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། བདག་གོ་ཞེས་ནི་ཤེས་པ་ལྟར། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་ཅེས་ཅི་ཡི་ཕྱིར་མི་བསྲུང་། བདག་གི་ལུས་ནི་གཞན་དག་ཏུ་ཡང་། བཞག་པ་དེ་ལྟར་དཀའ་བ་མེད། བདག་ཉིད་སྐྱོན་ཅན་གཞན་ལ་ཡང་། ཡོན་ཏན་རྒྱ་མཚོར་ཤེས་བྱས་ནས། བདག་འཛིན་ཡོངས་སུ་དོར་བ་དང་། གཞན་ལ་བ་ནི་བསྒོམ་པར་བྱ། ཇི་ལྟར་ལག་པ་ལ་སོགས་པ། ལུས་ཀྱི་ཡན་ལག་ཡིན་འདོད་ལྟར། དེ་བཞིན་འགྲོ་བའི་ཡན་ལག་ཏུ། ཅི་ཕྱིར་ལུས་ཅན་རྣམས་མི་འདོད། ཇི་ལྟར་བདག་མེད་ལུས་འདི་ལ། གོམས་པས་བདག་གི་བློ་འབྱུང་བ། དེ་བཞིན་སེམས་ཅན་གཞན་ལ་ཡང་། གོམས་པས་བདག་བློ་ཅིས་མི་སྐྱེ། དེ་ལྟ་ན་ནི་གཞན་གྱི་དོན། བྱས་ཀྱང་ངོ་མཚར་བློ་མི་འབྱུང་། བདག་ཉིད་ཀྱིས་ནི་ཟས་ཟོས་ནས། ལན་ལ་རེ་བ་མི་འབྱུང་ཞིང་། དེ་བས་ཇི་ལྟར་ཆུང་ངུ་ན། མི་སྙན་ལས་ཀྱང་བདག་བསྲུང་བ། དེ་བཞིན་འགྲོ་ལ་བསྲུང་སེམས་དང་། སྙིང་རྗེའི་སེམས་ནི་གོམས་པར་བྱ། དེ་བས་མགོན་པོ་སྤྱན་རས་གཟིགས། ཐུགས་རྗེ་ཆེན་པོས་འགྲོ་བ་ཡི། འཁོར་གྱི་འཇིགས་པའང་སེལ་བའི་ཕྱིར། རང་གི་མཚན་ཡང་བྱིན་གྱིས་བརླབས། བཀའ་ལས་ཕྱིར་ལྡོག་མི་བྱ་སྟེ། འདི་ལྟར་གོམས་པའི་མཐུ་ཡིས་ནི། གང་གི་མིང་ཐོས་འཇིགས་པ་ཡང་། དེ་ཉིད་མེད་ན་མི་དགར་འགྱུར། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བྱ་བར། གསང་བའི་དམ་པ་སྤྱད་པར་བྱ། བདག་ལུས་གང་ལ་ཆགས་པ་ཡིས། འཇིགས་གནས་ཆུང་ལའང་འཇིགས་སྐྱེ་བ། འཇིགས་པ་སྐྱེ་བའི་ལུས་དེ་ལ། སུ་ཞིག་དགྲ་བཞིན་སྡང་མི་བྱེད། ལུས་གང་བཀྲེས་དང་སྐོམ་སོགས་ནད། གསོ་བའི་ཆོ་ག་བྱེད་འདོད་པས། བྱ་དང་ཉ་དང་རི་དྭགས་དག། གསོད་པར་བྱེད་ཅིང་ལམ་སྒུག་བྱེད། གང་ཞིག་ཁེ་དང་རིམ་གྲོའི་ཕྱིར། ཕ་དང་མ་ཡང་གསོད་བྱེད་ཅིང་། དཀོན་མཆོག་གསུམ་གྱི་དཀོར་བརྐུས་ནས། དེ་ནི་མནར་མེད་བསྲེག་འགྱུར་ན། མཁས་པ་སུ་ཞིག་ལུས་དེ་ལ། འདོད་ཅིང་བསྲུང་དང་མཆོད་བྱེད་ཀྱི། འདི་ལ་སུ་ཞིག་དགྲ་བཞིན་དུ། ལྟ་བར་མི་བྱེད་བརྙས་མི་བྱེད། གལ་ཏེ་བྱིན་ན་ཅི་སྤྱོད་ཅེས། བདག་དོན་སེམས་པ་འདྲེ་ཡི་ཚུལ། གལ་ཏེ་སྤྱོད་ན་ཅི་སྦྱིན་ཞེས། གཞན་དོན་སེམས་པ་ལྷ་ཡི་ཚུལ། བདག་ཕྱིར་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པར་གདུང་བར་འགྱུར། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ། བདག་ཉིད་མཐོ་བར་འདོད་པ་དེས། ངན་འགྲོ་ངན་དང་གླེན་པར་འགྱུར། དེ་ཉིད་གཞན་ལ་སྤོས་བྱས་ན། བདེ་འགྲོ་རིམ་གྲོ་ཐོབ་པར་འགྱུར། བདག་གི་དོན་དུ་གཞན་བཀོལ་ན། བྲན་ལ་སོགས་པ་མྱོང་བར་འགྱུར། གཞན་གྱི་དོན་དུ་བདག་སྤྱད་ན། རྗེ་དཔོན་ཉིད་སོགས་མྱོང་བར་འགྱུར། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འཇིག་རྟེན་ཕ་རོལ་ཕར་ཞོག་གི། བྲན་གཡོག་ལས་མིན་བྱས་པ་དང་། རྗེ་དཔོན་རྔན་པ་མི་སྟེར་བས། ཚེ་འདིའི་དོན་ཡང་འགྲུབ་མི་འགྱུར། མཐོང་དང་མ་མཐོང་བདེ་འགྲུབ་པས། ཕུན་སུམ་བདེ་སྐྱིད་ཡོངས་བོར་ཞིང་། གཞན་ལ་སྡུག་བསྔལ་བྱས་པའི་རྒྱུས། རྨོངས་པའི་སྡུག་བསྔལ་མི་བཟད་ལེན། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་དེ་ཀུན་བདག་ལ་ཅི་ཞིག་བྱ། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན། སྲེག་པ་སྤོང་བར་མི་ནུས་བཞིན། དེ་ལྟས་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། བདག་ཉིད་གཞན་ལ་གཏང་བྱ་དང་། གཞན་རྣམས་བདག་བཞིན་གཟུང་བར་བྱ། བདག་ནི་གཞན་གྱི་དབང་གྱུར་ཅེས། ཡིད་ཁྱོད་ངེས་པར་ཤེས་བྱས་ལ། སེམས་ཅན་ཀུན་དོན་མ་གཏོགས་པར། ད་ནི་ཁྱོད་ཀྱིས་གཞན་མི་བསམ། གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན། དེ་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། དེས་ན་སེམས་ཅན་གཙོར་བྱ་སྟེ། བདག་གི་ལུས་ལ་ཅི་མཐོང་བ། དེ་དང་དེ་ནི་འཕྲོག་ནས་ཀྱང་། གཞན་དག་ལ་ནི་ཕན་པར་སྤྱོད། སྨན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་དང་ང་རྒྱལ་བསྒོམ། འདི་ནི་བཀུར་བྱའི་བདག་ནི་མིན། དེ་བཞིན་བདག་གིས་མ་རྙེད་ཅིང་། འདི་ནི་བསྟོད་བྱའི་བདག་ལ་བསྟོད། འདི་ལྟའི་བདག་གི་སྡུག་བསྔལ་ལ། བདག་ནི་ལས་རྣམས་བྱས་པ་དང་། འདི་ནི་བདེ་བ་ཉིད་དུ་གནས། འདི་ནི་འཇིག་རྟེན་ལ་ཆེ་དང་། བདག་མེད་ཡོན་ཏན་མེད་པར་གྲགས། ཡོན་ཏན་མེད་པས་ཅི་ཞིག་བྱ། བདག་ཀུན་ཡོན་ཏན་ལྡན་པ་ཉིད། གང་བས་འདི་དམན་དེ་ཡོད་ཅིང་། གང་བས་བདག་མཆོག་དེ་ཡང་ཡོད། ཚུལ་ཁྲིམས་ལྟ་བ་རྒུད་སོགས་ནི། ཉོན་མོངས་སྟོབས་ཀྱིས་བདག་དབང་མིན། ཅི་ནུས་བདག་ནི་གསོ་དགོས་ཏེ། གནོད་པའང་བདག་གིས་དང་དུ་བླང་། འོན་ཏེ་བདག་འདི་གསོ་བྱ་མིན། ཅི་ཕྱིར་བདག་ལ་བརྙས་པ་བྱེད། བདག་ལ་དེ་ཡི་ཡོན་ཏན་གྱིས། ཅི་བྱ་འདི་དག་ཡོན་ཏན་ཅན། ངན་འགྲོ་གདུག་པའི་མཁར་གནས་པ། འགྲོ་ལ་སྙིང་རྗེ་མེད་པས་འདི། ཕྱིར་ལ་ཡོན་ཏན་རློམ་པ་ཡིན། མཁས་པ་དག་ལ་བསྔོ་བར་འདོད། བདག་དང་མཉམ་ལ་ལྟོས་ནས་ནི། གང་གིས་རང་ཉིད་ལྷག་བྱའི་ཕྱིར། བདག་གི་རྙེད་དང་བཀུར་སྟི་ནི། རྩོད་པ་ཡིས་ཀྱང་ངེས་པར་འགྲུབ། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་གསལ་བ་དང་། གཞན་ཡང་འདི་ཡི་ཡོན་ཏན་གང་། སུས་ཀྱང་ཐོས་པར་མི་འགྱུར་བྱ། བདག་གི་སྐྱོན་ཡང་སྦ་བྱ་ཞིང་། བདག་ནི་མཆོད་འགྱུར་འདི་ལ་མིན། བདག་བསྟེན་རྙེད་པ་ལས་རྙེད་ཅིང་། བདག་ནི་བཀུར་འགྱུར་འདི་ལ་མིན། འདི་ནི་མ་རུངས་བྱས་པ་ལ། ཡུན་རིང་བདག་ནི་དགའ་བས་ལྟ། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨད་པ་དག་ཏུ་བྱ། ཉོན་མོངས་འདི་ཡང་བདག་དང་ནི། ལྷན་ཅིག་ཏུ་ནི་འགྲན་ཞེས་གྲགས། འདི་དག་ཐོས་དང་ཤེས་རབ་བམ། གཟུགས་རིགས་ནོར་གྱིས་མཉམ་མམ་ཅི། དེ་ལྟར་ཀུན་ལ་གྲགས་པ་ཡི། བདག་གི་ཡོན་ཏན་ཐོས་ནས་ནི། སྤུ་ལྡང་དགའ་བ་སྐྱེ་འགྱུར་བས། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད། ཅི་སྟེ་འདི་ལ་རྙེད་ཡོད་ཀྱང་། གལ་ཏེ་ང་ཡིས་ལས་བྱས་ན། འདི་ལ་འཚོ་བ་ཙམ་བྱིན་ནས། བདག་གི་སྟོབས་ཀྱིས་དེ་བླང་བྱ། འདི་ནི་བདེ་ལས་ཉམས་བྱ་ཞིང་། བདག་གིས་གནོད་དང་རྟག་སྦྱར་བྱ། འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བར་བདག་ལ་གནོད་པ་བྱས། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ཉེས་པ་ཆེན་པོ་དེ་ལྟ་བུས། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་འགྲུབ། དེ་ལྟར་ངེས་པར་གཞན་དག་གི། དོན་ལ་རབ་ཏུ་འཇུག་ཅིག་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། གལ་ཏེ་ཁྱོད་ཀྱིས་སྔ་དུས་སུ། ལས་འདི་བྱེད་པར་གྱུར་ན་ནི། སངས་རྒྱས་ཕུན་སུམ་སྡེ་མིན་པ། གནས་སྐབས་འདི་འདྲར་འགྱུར་མི་སྲིད། དེ་བས་འདི་ལྟར་གཞན་དག་གིས། འཁོར་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱེད་པ་ལྟར། དེ་བཞིན་གཞན་ལའང་གོམས་པར་གྱིས། གཞན་གྱིས་སྟོབས་ཆེན་བྱས་ན་ནི། བདག་གི་ལུས་ལ་ཅི་སྣང་བ། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་སྤྱོད། བདག་གིས་གཞན་ནི་མི་སྐྱིད་ན། བདག་མཐོ་གཞན་ནི་དམའ་བ་དང་། བདག་ནི་ཕན་བྱེད་གཞན་མིན་ཞེས། བདག་ལ་ཕྲག་དོག་ཅིས་མི་བྱེད། བདག་ནི་བདེ་དང་བྲལ་གྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། གང་ཚེ་འདི་ནི་ཅི་བྱེད་ཅེས། བདག་གི་སྐྱོན་ལ་བརྟག་པར་གྱིས། གཞན་གྱིས་ཉེས་པ་བྱས་པ་ཡང་། རང་གི་སྐྱོན་དུ་འགྱུར་བྱོས་ལ། བདག་གིས་ཉེས་པ་ཆུང་བྱས་ཀྱང་། སྐྱེ་བོ་མང་ལ་རབ་ཏུ་ཤོག། གཞན་གྱི་གྲགས་པ་ལྷག་བརྗོད་པས། རང་གི་གྲགས་པ་ཟིལ་གྱིས་གནོན། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ་བར་གྱིས། འདི་ནི་སྐྱོན་ཅན་རང་བཞིན་ཏེ། གློ་བུར་ཡོན་ཏན་ཅིས་མི་ཐོས། འདི་ཡི་ཡོན་ཏན་ཅི་ནས་ཀྱང་། འགས་ཀྱང་མི་ཤེས་དེ་ལྟར་གྱིས། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་འབབ་པར་གྱིས། འདི་ནི་གཉའ་དྲག་འགྱུར་ཚུལ་དང་། ཤེད་སྐྱེད་པ་ནི་མི་བྱ་སྟེ། བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་འཇིགས་དང་བསྡམས་ཏེ་བཞག། དེ་བྱ་དེ་ལྟར་གནས་བྱ་ཞིང་། དེ་ལྟར་ཁྱོད་ཀྱིས་མི་བྱ་བ། དེ་ལྟར་འདི་ནི་དབང་བྱ་སྟེ། དེ་ལས་འདས་ན་ཚར་གཅད་བྱ། འོན་ཏེ་དེ་ལྟར་བསྡམས་ཀྱང་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱེད་ལ་ཉེས་པ་ཀུན་བསྟན་པས། ཁྱོད་ཉིད་ཚར་གཅད་བྱ་བར་ཟད། ཁྱོད་ཀྱིས་ཁོ་བོ་གར་བརླགས་པས། སྔོན་གྱི་དུས་དེ་གཞན་ཡིན་ཏེ། ཉེས་མཐོང་ད་ཁྱོད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ། ད་དུང་བདག་ལ་རང་གི་དོན། འོས་སྙམ་སེམས་པ་དེ་དོར་ཅིག། བདག་གིས་གཞན་ལ་ཁྱོད་བཙོང་གི། སྐྱོ་རུ་མ་སེམས་ཞོ་ཤ་ཕུལ། གལ་ཏེ་བག་མེད་གྱུར་ནས་ཁྱོད། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་བྱིན་དུ་ངེས། དེ་ལྟར་ཁྱོད་ཀྱིས་དེ་ལྟ་ཞིག། ཁོ་བོ་བྱིན་པས་ཡུན་རིང་འདུག། ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་གཞོམ། དེ་སྟེ་བདག་གིས་དགའ་འདོད་ན། རང་ལ་བདག་གིས་དགའ་མི་བྱ། དེ་སྟེ་བདག་གིས་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ། ཇི་ལྟར་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་འགྱུར་བ། དེ་ལྟར་དེ་ལྟར་ཤིན་ཏུ་ནི། ཟད་རེ་ཅན་འགྱུར་ཉིད་དུ་ལྷུང་། དེ་ལྟར་ལྟུང་བ་དེ་ཡི་ཡང་། འདོད་པ་ས་འདི་ཐམས་ཅད་ཀྱིས། རྫོགས་པར་ནུས་པ་ཡོད་མིན་ན། དེ་ཡི་འདོད་པ་སུས་བྱེད་ནུས། ནུས་མེད་འདོད་པ་ཉོན་མོངས་དང་། བསམ་པ་ཉམས་པའང་སྐྱེ་བར་འགྱུར། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད་པ་ནི། ཕལ་ཆེར་སྐབས་དབྱེ་མི་བྱ་སྟེ། གང་ཞིག་ཡིད་འོང་མི་འཛིན་པ། དེ་ནི་དངོས་པོ་བཟང་པོ་ཡིན། ཐ་མར་ཐལ་བའི་མཐར་གཏུགས་ཤིང་། མི་གཡོ་གཞན་གྱིས་བསྐྱོད་བྱ་བ། མི་གཙང་གཟུགས་ནི་མི་བཟད་པ། འདི་ལ་ཅི་ཕྱིར་བདག་ཏུ་འཛིན། གསོན་ནམ་ཡང་ན་ཤི་ཡང་བླའི། བདག་ལ་འཁྲུལ་འཁོར་འདིས་ཅི་བྱ། བུང་སོགས་འདུ་བྱེད་ཅི་ཡོད་ན། ཀྱེ་ཧུད་ང་རྒྱལ་སེལ་མི་བྱེད། ལུས་ཀྱི་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། རྗེས་སུ་ཆགས་དང་ཁོང་ཁྲོ་བ། ཤིང་མཚུངས་འདི་ལ་ཅི་ཞིག་བྱ། བདག་གིས་འདི་ལྟར་བཅངས་པའམ། བྱ་རྒོད་སོགས་ཀྱིས་ཟོས་ཀྱང་རུང་། ཆགས་མེད་ཞེ་སྡང་ཡོད་མིན་ན། ཅི་སྟེ་དེ་ལ་ཆགས་པར་བྱེད། གང་ཞིག་སྨོད་པས་ཁྲོ་བ་དང་། གང་ཞིག་བསྟོད་པས་མགུ་འགྱུར་བ། གལ་ཏེ་དེ་ཉིད་ཤེས་མེད་ན། བདག་གིས་གང་གིས་ངལ་བ་བྱེད། གང་ཞིག་ལུས་འདི་འདོད་གྱུར་པ། དེ་དང་བདག་བཤེས་ཡིན་ཞེ་ན། ཐམས་ཅད་རང་གི་ལུས་འདོད་པས། དེ་ལ་བདག་གོ་ཅིས་མི་དགའ། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་བཏང་བྱ། དེས་ན་འདི་ལ་ཉེས་མང་ཡང་། ལུས་ཀྱིས་གཅེས་ཤིང་གཟུང་བར་བྱ། དེ་བས་བྱིས་པའི་སྤྱོད་པའི་མཆོག། བདག་གིས་མཁས་པའི་རྗེས་བསྙེགས་ཏེ། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པའི་སེམས་ནི་གཟུང་བྱ་སྟེ། ཉིན་མཚན་ཆད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། དེ་བས་སྒྲིབ་པ་སེལ་བའི་ཕྱིར། ལོག་པའི་ལམ་ལས་སེམས་བླན་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་གཞག་པར་བྱ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བསམ་གཏན་བསྟན་པ་ཞེས་བྱ་བ་སྟེ་ལེའུ་བརྒྱད་པའོ།